མ་ཐུག་སོང་། ང་ཚོ་དེ་སྔོན་མ་ད། གྲོགས་པོ་ང་ཚོ་སི་ནི་ཡར་རོ། ང་ཚོ་སི་ནི་ཡར་སྐོར་རེད། སི་ནི་ཡར་རོ། སི་ནི་ཡར། ང་ཚོ་ཤི་རེད་ད་སྔོན་མ། སི་ནི་ཡར་རེད། ད་དུས་ཚོད་ཅིག་ལ་ང་ཚོ་པར་ཊི་ཤུ་འགྲོ་ས་རོ། བིལ་ཀུལ་ཡ་རེད། ད་དང་པོ་ཁོ་འགོ་བཙུགས་པ་ཞིག་རེད། ཌན་སི་ལབ་མཁན་ཁོ་རོ། ཌན་སི་ལབ་མཁན་ཁོ་རོ་བསྟན་ཆོས་འཕེལ་རེད། དངོས་གནས་རང་ལས་དང་པོ། ཅི། དེ་སེམས་མགྱོགས་པོ་སེམས་ལ། དེ། དེ། དམངས་གཙོ་དུས་ཆེན་ཞིག་རེད། དེ་མི་ཡ། ཁྱེད་འགྲོ། ཁྱེད་འགྲོ་ད་ལམ་མེད། མི་མེད་ཡོང་གི་མེད། གོ་འདྲེ་རེད་རབ་ཀེ། གོ་འདྲེ་ལབ་སློབ་གྲྭ་འགྲོ་ཡ་ལབ། མེ་ལ་འགྲོ་ཡ་ར། མེ་ལ་ར། མེ་ལ་འགྲོ་ཡ་མ་རེད། སློབ་གྲྭ་དགེ་ལགས་ཧ་ལས་སོང་། དགེ་ལགས་ཧ་ལས་སོང་ནི། ཁྱེད་འགྲོ། ཡ། ད་འགྲོ། ཨ་ཙི་ཆུ་ཆ་ཚོད་13་ས། ཤི་ལོང་འགྲོ་རྒྱུ་རེད། ཨ་ཤི་འགྲོ་ས་ཡིན་ཟེར། ད་ཚོད་ཨ་རེད། ད་ཤི། ཨ་ནི། གནམ་གཤིས་སྐྱིད་པོ་འདུག་གཞིས་ཆགས་གནམ་གཤིས་རེད། ཨ་ལས་འགྲོ་རྒྱུ་མེད། ཁྱོད་ཉོ་རྒྱུ་རེད་མ་ར། ས་བ་ནི་ང་རང་ཉོ་ཡ་ཅིར། ད་དེར་སྒོར་གཞས་འཁྲབ་ཡ་ར། སྒོར་གཞས་ཡོད་ལ་སྒོར་གཞས་མེད་འཁྲབ་ཅིར། གང་ཞིག་ཡོད་ནི་མེད་ནི། སྒོར་གཞས་ཡོད་ཀྱང་། ཡ་ཡ། འདི་ནས་ཡང་ཏིང་ངེ་ཏིང་བྱེད་རོགས། འདི་ནས་ཡང་ག་འདྲ་ཕོ་བྲང་། དང་པོ་ང་ཚོ་ཕོ་བྲང་ཞིག་འགྲོ། དམངས་གཙོ་དུས་ཆེན་ཞིག་འགྲོ། འདིའི་རྗེས་ལ་ནི་ང་ཚོ་མེ་ལ་ཞིག་འགྲོ་ཡིན། མེ་ལ་ལ་དེ་རིང་ང་རང་གཞིས་ཆགས་སློབ་ཕྲུག་གི་ཕ་མ་ཚང་མ་ལ་ལས་འགན་འགྲོ་སྤྲད་དོ། ཁོང་ཚོ་གི་ཁ་ལག་བཙོང་ཡ་འདི། ཁ་ཤས་ལ་ཕིང་བཙོང་ཡ་འགྲོ་དང་མོག་མོག་བཙོང་ཡ་དང་ཡིན་ཏེ་ཕན་རེས་རེད། ཡིན་ཏེ་མེ་ལ་འདི་སློབ་ཕྲུག་གི་ཕན་རེས་འགྲོ་བྱེད་དང་ཁོ་རང་ཚོའི། ཡིན་རེད། འཁྲབ་ཆས་ཉོ་ཡ་དང་ཡིན་ཏེ་བྱེད་དུ་ཡིན་གྱི་ར། ཡིན་རེད། ར་འོ་འདི་ཡིན་གྱི་ར། ལོ་ལྟར་རེ་བརྩི་དགོས་རེད། ན་ནིང་ལོ་ང་ཚོ་འགྲོ་ཡ་རག་མ་སོང་། ཚོང་རྒྱག་ས་ནི་ཡོད་རེད། ང་ཚོ་ན་ནིང་ལོ་ང་ཚོ་ཏི་ཙི་མེད་ཨ། ཚོང་རྒྱག་ས་ར། ཁ་རེད། ན་ནིང་ལོ་མེ་ལ་ང་ཚོ་མེད་ཨ། ཡོད་སོང་སོང་། མེད་རེད་ཡ། ང་ཡང་མེད་ན་ང་ལུས་རྟེན་ནས་ཡོད་ཟེར་འདུག་ཟེར། ཅ་ལོ། རབ་ཀ་ཅ་ལོ་ལ་ད། བའི་ལ་ད། བའི། ཕོ་བྲང་། བསང་གསོལ་དེ་ཚང་མ་ཚར་སོང་ཞིག་ར། ད་ཚོ་དེ་ཚོགས་ཁང་ལ་དེ་ཚོགས་ཁང་ལ་ད་ལྟ་མཛད་སྒོ་འགྲོ་ཡོད་ཟེར། དེ་ག་རེ་འདུག་ཏིང་ངེ་ཏིང་ཆེ་བ་འདི་རྗེས་ལ་ནི། དེ་དང་དེ་དང་བཟང་སོང་། ཧ་ཆུ་གི་ལིས། འདི་རྗེས་ལ་ནི་མ་སློབ་གྲྭ་འགྲོ་ར་ཏིས་ཀ་ཏུ། སློབ་གྲྭ་མེ་ལ་ཆེན་པོ་མེ་ལ་སྐྱིད་པོ་ར་ད། འཛུམ་ཟེར་དེ་ར་མ་འདྲ། རབ་ཀེ་སྐྱིད་པོ་ཞིག་ར་མེ་ལ་འགྲོ་ར་རབ་ཀེ། མིན་པས་དེ་དེ་ཡིན་པས། ཕྱི་ལོགས། ཨོ་ལེ། ད་ཀེ་ར་སེ་སུར་དེ། ཤེག་ཏམ་ཤེག་སུར་དེ་ཏམ་དེ་ཤེག་སུ་རྒན་པ་ཁོ་རྒན་པ་ར། ཨོ་རེད་ན། དང་པོ་བི་བི་ཏམ་ད་ཀེ། ཨོ་ཙ་རྒྱར་ཤོ། ཨོ། ད་པ་གོ་མི་དེ། ཡ་དེ་ཤེ་ད་ཕོ་བྲང་ལི་དེ་ཡང་ཁ་ཅིག་འགྲོ་ག་པ་ལ། འདི་མ་ག་རེ་ཡོད། འདི་ག་རེ་ཡོད་ལ་ད་ཅི་ཡོད་ལ། ཏིས་དེ་སློབ་གྲྭ་འགྲོ་ཤོག་ནི། ཨོ་ཕིས་འགྲོ་ཟེར། ཨོ་འགྲོ་སོང་། ཨ་ཕ་ག་འགྲོ་སོང་། ཨ་ཕ་ལ་ཨ་མ། ཨ་མ་ཨ་མ། ཨ་མ་ཨོ་ཕིས་འགྲོ་ཟེར། ཨ་ཕ་གོ། ཨ་ཕ་གོ། ག་རི་ཕར་བཞག་འགྲོ། ག་རི་བཞག་འགྲོ་ཟེར་ཨ་ལེ། དེ་རེད་འོན་ཀྱང་། ཡ་ཡ་ད་འདི་ནས་འགྲོ། སློབ་གྲྭ་ཕྲུ་གུ་དེ་ག་རང་འདུག་ཨ་ནི། ད་ང་ཚོ་མཛད་སྒོ་དེ་ཚར་སོང་། ང་ཚོ་དེ་མ་ད་ལྟ་སློབ་གྲྭར་འགྲོ་ཡ་ཡིན། སམ་བྷོ་ཊ། གཞིས་ཆགས་སློབ་གྲྭ། ཧོ་ཊེལ་རབ་ཀེ་ད། རབ་ཀེ། རབ་ཀེ་ཧོ་ཊེལ། མེ་ལ་འགྲོ་རེད་ལ་ད་པ་ལ། ད་རབ་ཀེ་མེ་ལ་འགྲོ་རེད་ལ་ད། ཨེ། རབ་ཀེ་ཨ་ཕ་དེ་ད་ད། ཨེ། ཧ་ལ། ཧ་ལ་སྤ་ལ། ཧོ་ཊེལ། ཀེམ་ར་ཁོ་བི་རེ་རྒྱབ་ན་ཁོ་སྐད་ཆ་མ་བཤད་ཞིག་འདི། ཨ་ཙམ་ཟིག་ཉིད་ལས་བོ་ནི་བར། ད་དེ་ཉོ་ སློབ་གྲྭ་བོ་ནི་རྒྱལ། གར་གྱི་མགྱོགས་ལབ། འདི་གི་ནི་སུ་མ་རེད། ག་འདི་ག་འདི་ག་འདི་ཅི་ཅི་འདི་བོ། ག་འདི། འདི་ཅི། ལུང་སྐོར་སུ། ས་འདི་ཉུལ་ལ་སུ་བོ་ནི་རྒྱལ་ས་དེ་རེད། འདི་ལ་ག་འདི། བོལ། བོལ། འདུག་ག་ལོ་བ། འདུག་ག་འདི་གོ་འདི་གོ། འདུག་ག་ལོ། འདུག་ག་འདུག་ག་ཝེ། ཨོ། འདི་ག་ཚོད་ཆགས་སོང་། འདི་50་རེད། འདི་100། ཨོ། 150། ཐུགས་སྲས་བོ་ནི་ད་ལྟ་འདི། ཚང་མ་སློབ་གྲྭ་རྒྱལ་ལ་དང་། ཨ་ནི་ཕྲུ་གུ་ཕ་མར་སོང་། དེ་རིང་ཚོང་ཁང་ཚང་མ་ཡིན། ཤེས་རབ་ཤེས་པར། ད་དེ་མ་དུ་སྟ་ད་ག་རེ་ག་རེ་འདུག་དེ་ཀིག་ཤོས་ར། ཡིན་ན་ཡིན་ན། ཨ་ལེ། གདོང་ཆ་ཤོས་མ་རེད། ཨ་ནི་ཨ་ལེ་རྐང་པ་ཤོས། རྐང་པ་ཤོས་ན་འགྲིག་གི་རེད། ཞུ་ཡ། ད་དེ་ཤིང་ཏོག་ཅག་དེ་ཁོ་ར་སྐྱེར་ལོ། ཚོ་མི་གེམ་འདྲ་མ་འགྲོ་ཚུལ་དང་། ཆུ་ཚོད་དང་། ཧེ་ལོ། ག་ཚོད་རྒྱ་ལ་ག་ཚོད། རྒྱ་ལ་700། ཨ་ཞོ་རེད། རྒྱ་ལ་700། 200ལ་1000ལ་བས་མ། མེ་ཅིག་ཞིག་དེ་ཡོང་གི་ཡ་བེ་ཤོ་གཅིག་ལ་ཤོ་གཅིག་ལ་ཤོ་བེ་ཤོ། ཤོ་ཤོ་ཤོ། རྒྱ་ལ་700། ཤོ་ཤོ་ཤོ། རྒྱ་ལ་700། རྒྱ་ལ། ནམ་བར་ཝན་ལ་དང་ནམ་བར་ཝན་འདུག་ཤོ་ཤོ་ནམ་བར་12ལ་ཤིག་ང་ཚོ་དེ་དགུ་བར་དང་། མ་ཁྱེད་ཞི་བ་ང་དགུ། འདི་སུ་རེད། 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 འདི་པོ་འདི་པོ་པོ་རེད། འདི་དང་འདི་མཉམ་པོ་རེད། དགུ་བ་དགུ་བ་ངེས་རེད། དགུ་བ་དེ་ཞི་བ་རེད། འདི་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 འདི། འདི་ནི་ང་རེད་ནམ་བར། འདི་ནི་ནམ་བར་རེད། གསུམ་པ། འདི་ནི་ནམ་བར་གསུམ་པ་ལ་སོང་། རྒྱལ་བ་11། ཚར་ག་ཚོད་ལ་སོང་ཟེར། ཨོ་ཁེ། ཡ་བེ་ཤོ་བེ་ཤོ་བེ་ཤོ། ད་བེ་ཤོ་ཡག་པོ་བྱས་ད་དེ་རེད། ཡ་ཀར་ཅིག་ངེ་ཡོད། ཀར་ཅིག་ངེ་ཡོད། ཀར་ཅིག་ཨ། ཀར་ཅིག་ཡ་ད། ད་རེད། ཡིན་ན་ད་ཤོ་བེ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 ་ཤོ། ཡིན་ན་ཡིན་ན་ཡིན་ན་བེ་ཤོ་ཡ་ཀ་ལ་ས། ཀིང་རེ་ཤོ་ཀིང་རེ་ཤོ་ཀིང་རེ་ཤོ་ཀིང་རེ་ཤོ། ཨོ་འཕགས་པ་ལས་ཅང་སུ། བེ་ཤོ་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 བེ་ཤོ། ལ་པོ་གོ་ཏུ་ལུག་ཅང་སུ། བེ་ཤོ་བེ་ཤོ་བེ་ཤོ། ད་ཤོ་རྒྱབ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 ། གྲངས་ཀ། འཕགས་པ། འཕགས་པ། གྲངས་ཀ། འཕགས་པ་ཕུ་ལོབ་ཅེས་གྲངས་ཀ་ལས། གྲངས་ཀ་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 ལྔ་དྲུག་ལ་སི་ཊི་ཧོབ། ལ་སི་ཊི་ཅང་སི་ལ་སི་ཊི། སུ་རེད། གྲངས་ཀ་ཡག་པོ་ལས། ཨ་ཡོ། རྒྱ་ལ་700་བཀྱག་སོང་། ཨ་སོ་ད། ཨ་ས། རྒྱ་ལ་ཨ་ཟེ། རྒྱ་ལ་1500། རྒྱ་ལ་1500། 200། 200་ལ། རྒྱ་ལ་1000། ལོ་སྐར་རེད་འདུག་པུལ། ང་འབའ་མི་ནང་བསྟན་ཡིན་མོད། 200་ལ་རོ། 200་ལ་1500། ནམ་བར་10། ཨོ་ཀེ། 10པ། ཡ་ད། 200ལ་1500། 200ལ་1500། དེ་ཡང་རྒན་བ་སུ་དེ་ཡ། དེ་ཡག་འདུག་དེ་200ལ་1500ལ། དེ་ནམ་བར་10། 16པ་གསུམ་པ། 16པ་གསུམ་པ། ཨོ་ཀེ། ལྔ་པ་ཡ། 200ལ་1500ལ། 200ལ་1500། བུ་མོ་200ལ་1500། 200ལ་1500ཞིག་ད་བཀྲ་ཤིས་རོགས། ལེན་པ་གསུམ་པ། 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 ཨོ་ཀེ། ཡ་དུས་དང་ཨ་ནི། རྒྱ་ལ། ཨ་ནི་ལ། ཚ་སོ་ད། ཡ་དུས་དང་། དེ་1500ནས་ཡག་པོ་ཡོད་རེད། ནམ་བར་ལྔ་པ་ད་ཁྱོད་ནམ་བར་ཟེར་10པ། 10པ། ཁྱོད་ཡོད་རེད་ནམ་བར་ལྔ་པ། 200ལ་1500མེ་ཇིག་དེ་ལས་དེ་ལས་དེ། དེ་གསུམ་པ་དེ། ནམ་བར་གསུམ་པ་དང་པོ་ལས་དེ། 200ལ་1500ལ་ཟེར། འདི་གས་ཡག་སྙན་པ་ཡག་པོ་འདུག་ད། ཨ་ཡི་སི་ད་སྐད་སྐད་ད། ཡོང་གི་མི་འདུག་ཧ་ལོ་ཧ་ལོ། ཡོང་གི་མི་འདུག་ལ་ད་ལེ། ཧ་ལོ་ཧ་ལོ། བུ་མོ་ག་རེ། 200ལ་1500། 200ལ་1500། བུ་དྲན་པ་བྱས་ཤག་ག་རེ་ལབ་ཀྱི་ན། ཧ་ལས་མི་འདུག་ཨ་ནི་འདི། ཅི་བྱ་རོགས། ང་ནམ་བར་ལྔ་པ། ནམ་བར་ལྔ་པ་རེད། ང་ཚོ་ནམ་བར་ཚེ། ངའི་ཨ་ཅི་ལ་བ་ཚེ་རེད། ངའི་ནམ་བར་12རེད། ང་ནམ་བར་10པ་རེད་ལ། ད་1500དེ་ར་བ་བྱས་ནས། ཝའོ། བ་ས་བ་ས། ད་ནམ་བར་10པ། ནམ་བར་10པ། ཡ་འཕགས་པ། ཤུགས་རྒྱབ། གྲངས་ཀ། དགེ་སྐོས་10། དེ་གྲངས་ཀ་འདུག་ཤུགས་རྒྱབ། དེ་འཕགས་པ། འཕགས་པ་ཆང་སི། དེ་འཕགས་པ་དེ་གྲངས་ཀ་རེ་བ་འདུག་ནམ་བར་10པ། དེ་གྲངས་ཀ་རེ་བ་འདུག་ད་1500། དེ་ལ་ཆང་སི། དེ་ཆང་སི། ཚང་མ་ཆང་སི། དེ་འཕགས་པ། ཡ་ཀ་འཕགས་པ། དགུ་པ། རྒྱལ་ཁ་མེད། མི་འདུག་དེ་མི་འདུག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 ་ས་པ་ཞིག་མི་མ་ས་པ་ཞིག་ད། ས་པ། འཕགས་པ། འཕགས་པ། ད་ད་མ་ལ་ཡང་ཀུ་ཤི་ད་ཡི་ཤེས་ད་ཡིན། ད་ད་ཡི་ཤེས་ད་ཡི། ནོ་ནོ། མི་འདུག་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 ཡ་ལ་ཡ་ཀ་འཕགས་པ། འཇམ་ས་འཇམ་ས་འཇམ་འཇམ་ས་འཇམ་ང་རེད། གྲངས་ཀ། གྲངས་ཀ་མི་འདུག་རྒྱལ་ཁ་ཀུན་ནས་ཤེས། རྒྱལ་ཁ་ཤེས་ཤེས་རེད་ཡ་ཤེས། འོ་བྱ་ཚར་གྱི་ར། འོ་བྱ་ཚར་གྱི་ར། བ་བ་རེད་ར། དེ་ག་རེད། བ་ཤ་འཕགས་པ། འོ་བྱ་ཚར་གྱི་ར་སོ། ཡང་ཅོ་ཟེར་དུ་ར་ཡིན་ད་ད། ཡང་ཅོ་ཟེར་དུ་ར། བ་ལ་དང་། ཤི་གི་ཉོ་ལ། འོ་བྱ་རེད་གི་ཅི། ཡ་འགྲོ་བུལ་དུ། ལེགས། ཤི་ཨ་ཤི་ལོ་ང་ད། ཡ་ད་དེ་ནས་ཡ་འགྲོ་འོ་བྱ་ཚར་གྱི་ར་སོ། ད་དེ་ས། ད་འདི། Number 3. འོ་བྱ་ཚར་གཉིས་རག་སོང་མོ། 1500རག་གི་རེད། འདི་ལ་སེམས་ལྟ་བ་འདྲེབ་ལས་ཀྱང་། འདྲེབ་ལས་ཀྱི། ད་ལྟ་རྫོགས་སོང་། གཉིས་པ་དང་། 50 ལ་50ལ་སོང་། གཉིས་པ་དང་ལྔ་པ་དང་སོང་། ད་དེ་རེད། དེ་ནས་50 ལ་500ལ། ནམ་བར་གཉིས་པ། དྲུག་པ། དྲུག་པ། མི་མང་གི་མི་ད་ལྟ་ནང་པ་ཤེས། ཁོང་ཚོ་ཟ་ཡ་དེ་ག་རེ་བཙོང་གི་འདུག་བལྟ་ལེ་ཡོད་ད། ག་རེ་ཡར་བཙོང་ཡ་འདུག་གོ་བར་ད། ལ་ལུང་གོ། ད་ལོ་ལ་རྩེད་མོ་ཐོབ་རེད་དེ་མ་རེད་ཤག་ད་ནི་ཡ་ཡག་པོ་ཐོབ་སོང་ར། ད་ལོ་ཤོར་རེད་པ་རེད་དེ་རེད་ཤག་ད་ལོ་འགྲོ་ཡི་སུམ་མདོ་ལ། ད་དེ་ཡང་སོ་སོ་ཡོད་རེད་དེ། རེད་ད་ལ་ཕིང་ཚོང་བའི་སྐད་གྲགས་སོང་། ལ་ཕིང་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 ། ག་ཚོད་རེད་པི་ལེ་ཊི་ལ་དང་པོ། 80། 60་rupees. Only 60་rupees. ལ་ཕིང་སེ་ད་ལའོ་ཡོད་ཅག་ཡ་རེད། ལ་ཕིང་ཚང་མ་བཙོང་ཚར་ན་ལས་ཀ་ཚར་རོ། ཨ་ཕ་ཚོ། ལ་ཕིང་བཙོང་ན་ལས་ཀ་ཚར་རོ། འགྲོ་ཡ་རོ། ཨ་ནི་སྒོར་གཞས་ཚང་འགྲོ་ཡིན་པས་མོ་དེ་བྲེལ་ལེར་ད། ཚང་མ་ལས་འགན་སྤྲད་དོ། ཅ་ལག་ཚང་མ་བཙོང་ཚར་བྱས་འདུག་ལ་ཕིང་ཚང་མ་བཙོང་ཚར་བྱས་འདུག་ལ་ཕིང་ཚང་མ་ལ་ཕིང་། འདི་ལ་རེད་ལ་ཕིང་ཟེར་དེ་མ་རེད་རེད། སེམས་མི་སུ། སུ་ད་ཨ་ཙི་རེད་འགྲོ་རེད་ཟེར། འགྲོ་རེད་སུམ་སྟོང་ཟེར་ཞེས་ག་ཚོད་འགྲོ་རེད། 30་རེད་ཨ་ལེ། སོ་སོ་ཡག་པོ་ཟེར། དེ་ནས་ཆེ། དེ་ནས་དེ་ལ་ཇུས་སོང་བ་འདུག་གོང་མ་རེད་རེད་ལ་ཕིང་ཟེར་སུ་ད། ལ་ཕིང་ཟེར་དེ་ཇུས་ན། མོ་རེད་རེད་གོང་མ་བསྟན་མི་འདུག་རེད་ད། ང་ཚོ་བཙོང་ངེས་རེད། ཝ་ཝེ་ཡི་གེ་བསམ་བློ་ཡོད་ཟེར་རེད་ཡོད་གི། ཝ་ཝེ་ཡོད་རེད། བཙོང་ངེས་རེད་ཡིན། ང་བཙོང་ངེས་ད། ང་ནི་ཁྱོད་ཟ་དེར་ཙམ་ཟ་དེར། ང་བཙོང་ངེས་ད། བཙོང་ངེས་ད། ལ་ཕིང་གང་ཡོད་རེད་ཅོ་ལ། དེ་དེ་ཟ་ཡིན། ཨོ་ཝའོ་དེ། མཉམ་མ་རེད་ལེ། མཉམ་མ་རེད་ད་དེ། ཤི་ལ་ཤི་ད། མེ་ཡོད་ཅོ་ལ། མེ་ཡོད། ག་གི་ཕ་སྐྱོ་མ། ག་རེ་བཙོང་ཡ་ཟེར་ན། ག་གི་ཕ་ནི་མ་དེ་ཤི་ད། བོང་ད་ཡོད་རེད། པུ་རི་ཡོད་རེད། ཤ་ཡོད་རེད། ཆ་ཡོད་རེད། ཤ་དེ་དེ་ག་བྲོས་མེད། ཨ། ཀྲུ་ཡོང་དང་ལ་ཚ་ཡོད། གང་ཀུ་རེ་ཚ་ཀུ། ཞིམ་པོ་ཞིག་ ཚ་ཡོད་རེད། ཚ་གཅིག་རེད་པ། ཨ་ཚ། འདི་ད་རོགས་ཀྱི། ག་ཡིན་འདི་རེད། ག་ཡིན་འདི། སུ་རེད་ཤི་རེད་སུ་ཡིན། ཨ་ལེ། ད་འདི་བཙོང་ཚར་འདྲེ་ར་སྒོར་གཞས་དྲ། རྫོང་ས་ར་རྫོང་རོ་ཀའོ་རྫོང་རོ་དེ། ཀའོ་སུ་ཚང་མ་ཡོད་རེད་དོ་ནི་ཨ་ལེ། ཨ་ཡིན་ར། བརྒྱ་ལ་2000་ད་ལྟ་དེ་རིང་རོ། ནམ་པ་བརྒྱད་པ། ངའི་ནམ་པ་གཉིས་པ་རེད་ལེ། ཡིན་ད་ཤུགས་རྒྱག་ཤུགས་མེ་ཌམ་ད། ཨོ་ངའི་ནམ་པ། ཨེ་ཀ་ལེ་དེ་ནི། ནམ་པ་དགུ་རོ། ཨོ། ཤུགས་ད་གི་དེ་ད་ཀུན་སྤྱོད་སོང་། ཨེ་ཀ་པེ། ཨེ་ཀ་པེ་ཨེ་ཀ་པེ། འཕགས་པ་འཕགས་པ་འཕགས་པ། དྲུག་པ་དྲུག་པ་དྲུག་པ་དྲུག་པ། ནམ་པ་གཉིས་པ། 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 ཨེ་ཀ་པེ། བཅུ་པ་བཅུ་པ་བཅུ་པ། ཤུགས་མ་རྒྱབ་པ། ཀྱེ་ཏེ་མོ། མགྱོགས་པོ་ མ་རེད། འདི་སླེབས་རེད། འདི་ཉག་ཅིག་ཤེས་རྒྱ་མི་རེད། མི་འདུག་ད་ར་ད་ར་ད་ར་ཨ་གོ་མི་ཡོད་དོ་ཤེས་རེད། འདི་མ་ཅེ་པ་ཀེ་ཡོད་པ། རིག་ཡན་ཅི་རེད། ཨར་མ་ཅག་གི་མ་མ་རེད། ལ་མ་ཅིག་ཤེས་རེད། ལ་མ་གི་མ་རེད། ཨ་པ་རེད་ཤེས་རེད། ཁོ་རང་གི་མ། ལ་མ་གི་མ་རེད། ཡ་ད་ནུ་གི་འདི་བོལ་གསུམ་ལ་ཏོ། བོལ་གསུམ་ལ་འདི་པུ་ར་རི་ཏོ་ཅིག་གོ་ཏོ། དེ་ལ་ནུ། བོལ་གསུམ་ལ་རི་ཏོ་ཅིག་ཤུགས་རྒྱག་མ་ཏོ། མ་ཟེ་ཤུགས་རི་མོ་ཤུགས། ཨེ་ནེར་ཟེ་ཤུགས་རི་མོ་ཤུགས། རི་མོ་ཤུགས་རྒྱག་མ་ཏོ་ཨ་ར་སེ་ནི་ཤུགས། རི་མོ་ཤུགས། ཡིན་ན་ཡིན་ན། ཀེ། གཉིས་ར་ག་གཉིས་གཉིས། འོ་གཉིས་གཉིས་རི་དོ་བྱ་ད། ལགས་ལགས། ཡིན་ན་ཡིན་ན། ལགས། འདི་སྐུ་དང་རྔམ་དང་ལགས་སོ་ནས། བོལ་ག་ཚོད་རེད། 20། བོལ་ནི་20། ཐོབ་ན་40། དེ་ལ་སྒོར་མོ་20་རེད་ད། ཐོབ་ན་སྒོར་མོ་40་ཁྱེར་རེད། དེ་སུ་རེད། ཐོབ་ན་40་ཁྱེར་རེད། དེ་སུ་ཁྱེར་ར་དེ་སུ་མ་ལ། དེ་རེད། རང་གི་རང་ལ་དེ་ནི་སུ་རེད། ཐོབ་ཚར་ར། ཁོ་ར་རེད་ཡ། འདི་པོ་དེ་ལས་རེད་འགྲིག་གོ་རེད། དེ་ལ་ཚང་ན་འགྲིག་གོ་རེད། One, two, three. ང་དང་པོ་རེད། ཨེ་གར་འགྲོ་བའི་གི། འགྲོ་ནུ་གཙོ་བོ་རེད། བོ་ནི་གོ་ཟེར། ཨོ། One, two, three. One, two, three. མི་ལྔ་པོ་རེད། མ་ཐེ་མ་ཐེ། གཅིག་གཉིས་གསུམ། ཡ། གཅིག་གཉིས་གསུམ་མ་ལ་གཉིས། ཨོ་གཅིག་གཉིས་གསུམ་མ་ལ་གཉིས། ད་ག་རེ་ད་ག་ཚོད་ཚེ། ཨ་ཡ་འགྲོ་ཤུགས། འདི་གེ་མི་ནེར་བཞག་འདུག་ཤུགས་ཆེ་རོ། མའོ་དེ་པུ་ར་བཀག་ཐོག་ཅིག་འདུག་མའོ་དེ་ཚང་མ་བཀག་ཐོག་ཅིག་འདུག་ཡ་ཡ། འདི་ག་སི་ཡོང་རེད། ཨ་འདི་ལེ་ཝེལ་ལི། འདི་ཚེ་ཚེ་ཚེ་རེད། ཉི་འོ་ཡོད་མེད་འདི་ག་སི་ཡོད་རོ་ཡ། ནག་པོ་གསུམ་དེ་ར་མའོ་པུ་ར་བཀག་ཐོག་ཅིག་འདུག་ཡ། མི་རེ་རེ་བྱས་རེ་ཧ་རེ། མི་གཅིག་གཅིག་ཟེར་རེད། འགྲན་བསྡུར་གང་ཡང་མ་རེད། འགྲན་བསྡུར་མ་རེད། ཁྱེད་རང་ཁོ་དང་པོ་ཡོད། ཁྱེད་རང་ཡོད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 ། འདི་ཧའིཊ་ནི་མ་ཡོད། ད་ཡིན་ད་ཁྱེད་རང་ཕ་ཡིན་ཟེར་མ་འོ་ལེ། ད་ང་ཡིན་ད་ཁྱེད་རང་། ད་ཡོད་ས་མ་རེད་དེ། འདི་ཧུ་ཞིག་འདུག་ཨོ། Let's go. གསུམ་དང་། རྒན་ལགས་ནས་ཀུན་གྱི་གེམ་ཧར་དང་། མི་གཅིག་བཙལ་ཡོད་རེད། མི་གཅིག་གཉིས་བཙལ་མེད་རོ། མི་ག་ཚོད་དགོས། མི་མང་ལོ་མི་མང་པོ་དགོས་རེད། མི་དྲུག་དགོས་རོ། ཧར་ཚེ། ག་ཚོད་རེད་ག་ཚོད་རེད། ག་ཚོད་བཙུགས་ན་1000་བཙུགས་ན་འགྲིག་རེད། 500་བཙུགས་ན་འགྲིག་རེད། ཌ་བལ་རེད། ཌ་བལ་རེད། ཨེ་ཤེ་ར་གོ་རེ། ཨེ་ཏག་ཏག་ར། 30་ཏག་ཏག་ར་དོ་ནི། བསྟན་པ་ཟེར། ཨ་ལེ་ད་ཟེར་ཨ་ལེ། སྒོར་མོ་100་སྤྲད་འོ་རོ། 100་ལ་སོང་། འདི་རྩིས་ལ་སོང་། ཨ་ཡོ། འདི་ལ་ཅིག་མ་རེད། འདི་ལ་ཅིག་པེ་ཤར་མ་ག་འདི་རེད། བོལ་གཉིས་བླུགས་ཐུབ་ན་སྒོར་མོ་100་རེད་གོ་འདུག་ད་ཡིན་ད། ད་ང་ཚོ་བར་ང་ཚོ་སྦྱིན་བདག་རེད་དོ། ད་ཡིན་ད། སྤུ་འདི་སོ་སོ་སྤྲད་ད། གཅིག་གཉིས་གསུམ། ཡ་ཡིན་ད་ཡིན་གྱི་ལ། གཅིག་གཅིག་ཞུ་ཞུ་ནི་གཅིག་ གཅིག་མ་རེད། པེ་རེག་ཊིས་རེད། པེ་རེག་ཊིས་གཅིག་ ད་པེ་རེག་ཊིས་ག་བ་རེད་འདི་ག་ ཚོད། སྤུ་ཆུང་ཆུང་འདི་ཚོ་སྒྲིག་ཆས་ཉོ་ཡ་རེད་ད། 100་ལ་ག་ཚོད་རེད། 100་ལ་གསུམ། 100་ལ་དྲུག་ཡོད། མ་རེད། 50་ལ་གསུམ་རོ། 50་ལ་གསུམ་རེད་ཡ། ཐོབ་ན་100་རེད་ལོ་ད། པེ་རེག་ཊིས་ཡིན་ལ་ས་དེ་བར་ཙོག་ཤོ། ལག་པ་ཡོང་ན་ལག་པ་གསུམ་འཇུག་ཤི་ར། ང་ཚོ་གསུམ། ང་ཚོ་གསུམ་རོ། ཡ་མ་ཡ་མ་ད་པེ་རེག་ཊིས་མ་འཇུག་ཁྱད་པར་རེད། ཡ་ཡ་ཡ་ས་ས་ཙོང་། ཡ་ས་ཞིག་རྒན་ལ་བཞག་དང་གསུམ་ངས་ཞུ་དང་པོ། རྒན་ལ་བོལ་གོ་བཞག་ཡ། ཡ་ཡ། ས་ཆ་དེ་ཡག་པོ་འདུག་ཐོང་ལ། དེ་རེད་ས་ཆ། དེ་ཏེ་ས་ཡག་ག་འདྲ། དེ་ཅི་ཤ། ཡ་ཡ་ཨོ་ཁེ། དེ་ཡག་གི་ཡིན་མེད་རོ། དེ་ཡག་གི་ཡིན་མེད། ཡ་ཤ། གསུམ་གཉིས་བཟོས་ན་འགྲིག་གོ་རོ། གཉིས་བཟོས་འགྲིག་རེད་ཡ། ཁེ་ན། ཁེ་ན་ཡོད་མ་ག་ཚོད། ཁེ་ན་ག་རེ་མ། ཁེ་ན་པེ་ས་ཏོ་ཏོ། ཁེ་ན་པེ་ས་ཏོ་ཏོ། ང་བ་ལ་འཛུལ་འགྲོ་ཞུས་ཏོ་བས་གོན་ཀུ་ཏྲེ་ཆེ་ཡ། ཡ་ཏོ་སི་ཀྱག་ཉང་བ། ཡ་ཡུ་ཊུབ་པར། ཡིན་ད་ཡིན་ད་བ་ལ་ཡིན་ད་ཡ་ཡག་པོ་ཞུས་ཏམ་ད། གེ་རན་ཊི་ཏོ། ཡ་ཏོ་སི། ཨོ་འཛུལ་འགྲོ་ཞུས་ཏོ་བ་ལ་ད་ལཱསི་ཊི་ཅན་སི། ད་ལཱསི་ཨ་སི་ལི་སི་སི། ལ་བི། སུ་ག་དེ་རེད་ད་ག་དེ། འཛུལ་འགྲོ་འཛུལ་འགྲོ་ཞུས་ཏོ་འཛུལ་འགྲོ་འཛུལ་འགྲོ། ད་སུ་གཅིག་འདུག་མ་སོང་ད། 50་ཞིག་ཕོར་ད། ད་སྒོར་མོ་100་ཞིག་ཕོར་ད། སྒོར་མོ་50་ཚར་གསུམ་ག་རེ། ང་ཚོ་ཚར་གསུམ་ཤོད་ར་སྒོར་མོ་100་ཞིག་ཕོར། ཚར་གསུམ་ད་ངས་སུ་གོ་ཚུགས་པར་ར་ཡ། གཅིག་བྱས། ད་གཉིས་ལྷག་ད་ད། ཁོ་རེ་ཨོབ་ཆ་སྐྱེ། ཨོ་ལ་དེ་ཨོབ་ཆ་ད། ད་མེད་ཡོང་གོ། ད་ཅི་ཅི་ན་ག་པི་ཆ་ཚར་རོ། ཨོ་ཡིན་ད་ལཱསི་ཅན་སི་ད་ཚར་ཚར་ལཱསི་ཅན་སི། ད་ཅི་ཅི་ན་ཚར་རེད། མ་ཟིན་ན་རྒྱལ་རེད། མ་ཟིན་ན་རྒྱལ་རེད་ཡང་ཚར་རོ། ཚར་རེད་ཡ། ཚར་རོ། ད་ནུ་ཡིན་གྱི་རེད། ཚར་ཚར་ད་མི་ཤེས་ཀྱང་། ད་འདི་རུ་ཊེ་ལེན་ཊི་རོ་ཨ་གི་ལ། ད་ཁོ་གེ་རན་ཊི་ཏི་ད། བོ་ལ་ཁེ་ན་ཏི་གོར་ད་ཁྱོད། ཡ། འདི་ཁེ་ན་ལེ་ཁེ་ན་ཏི་གོར་ད། གསུམ་གསུམ་ཚར་གཅིག་ཞུས་ཚར་ཚར་གཉིས་ཞུས། གསུམ་ལ་50་རེད་ཁྱེའུ་རེད། གསུམ་ལ་སྒོར་མོ་50་རེད། ཚར་གསུམ་ལ་50་རེད། འཛུལ་ན་ཁྱེད་རང་100་ར་རོ་གི་ལ། ཁྱེད་རང་གི་དེ་རེད། རེད་ཨ་ལེ་རེད་ད་ཡ་ག་ཐག་རིང་བཏང་ཞིག་དེ་ཞབས་འདྲེན་མ་བྱེད་པས་གར་གི་ད་གོ་དགོས། ལཱསི་ཤོཊ། ཡ་དེ་ལ་ད་བོལ་ཁྱེར་ན་འགྲིག་གོ་གོ་ད་50་བྱེད་ཀྱི་ར། 50་བྱེད་ར། ཨ་ཡོ་ཇོ། ཨ་ཅེ་ཞུ་ན། 50་གཅིག་ཡོད་ད་ལོ་ཁྱེད་ལ། ཡ་ཡ་དེ་ལ། བོལ་ཕུ་མེད་ཀྱི་དེ། ཡང་མེད། 50་ཞིག་དང་ཁོ་50་ད། ཡང་མར་ཐག་ལག་པ་ལ་ཡ་སི་ཊར་ཊི། ལག་པ་ཡོད་ཡོད་ལག་པ་ཡོད་ན་གོ་གོ། ལག་པ་ཡོད་ན། ལག་པ་ཡོད་ན། ལག་པ་ཡོད་ལག་པ། ལག་པ་ཡོད་ན་གོ་ཕུཊ་བོལ་རྩེ་ལག་པ་ཡོད་གོ། ལག་པ་ལག་པ་ཞུ་ལག་པ་ལག་པ་གོ། ད་50་སྤྲད། ད་ལགས་སོ། ད་100་ཞིག་རག་སྐྱེ་ལ། ལག་པ་བླུགས་ཤག་ཞུ་ད་ད། ཡང་གི་བཙན་པས། ཡ་ད་ཡ་ཚིག་དོན་ད་ལག་པ་ཡིན་གྱི་རེད། ད་ལག་པ་རྒྱན་ཡིན་པས། ལག་པ་རྒྱན་ཡིན་པས། རྐང་པ་རང་ཞུ། ང་ཚོ་གསུམ་ལག་པ་རྒྱན་ཀྱང་ང་ཚོ་ཤེས་ཤོག་ལག་པ་རྒྱན་ཡིན་པས་འོ་རེད། ད་ལྟ་ང་ཚོ་སྟེང་ཐང་དང་ཤོད། ད་མང་པོ་རེད་ལུག་གི་ད་ཚོ། མི་མང་ཞིག་སླེབས་ཟེར་གོ་ཚོ། ཅི་ལུག་མ་ཟ། ཨའི། ཅེ་ཅེ་དང་པོ་རེད། དེ་རིང་དང་པོ་ར་ལུག་གི་ཨ། ད་མིན་ཏེ། ད་ལག་པ་རྩེ་ཡ་ཤོག་ད་ལག་པ་ཤོག་ད་ལག་པ་རྒྱན་བཞག་འོ། ཁྱོད་ཚོ་ལྟར་གྱི་རང་ཡིན་ཡོད་རེད་ཡ། ཡ། ཀེམ་ར་མེན་ཚོ། མར་ཚོ། གསུམ་ཀ་བླུགས་ན་ང་ཚོ་པེ་ཤ་སྤྲད་མ་གཏོགས་ཡ། རོ། ཁྱེད་ན་འགྲིག་གོ་ར། ཡ་བོལ་སྤྲད་ཤོག་གྱོང་སྤྲད་ཤོག་མ་སྐད་ན་དེ་འདུག་ད་གཅིག་པ་རེད། ནུ་ཁྱེད་ཅི་མི་ཤེས། ཤུགས་རྒྱག་བར་དང་ཤུགས་རྒྱག་བར་ཤུགས་མ་རྒྱག་ཡོང་མ་རེད། གཅིག་པར་གོ་ནི་གོ་ནི་གོ་ནི་ཙོ། ད་པི་ཤ་འདྲ་པོ་ལས་རྒྱ་རེད་རོ། ད་50་རོ་ཁྱེད་ལ་དོན་དོན་50། ད་ང་ཚོ་སྒོར་མོ་100་རྒྱན་ཆ་རེད་ཤོག་མ་རེད། འཛུལ་ན་འདིར་དུ་ལོ། འཛུལ་ན་མ། གང་སུ་འདི་གང་། ཡོང་གོ། ཡ་ད་ནུར་དོ་ཡེ། མ་སྐྱེ་ན་ཚར་དོ་ཡེ། མ་སྐྱེ་ན་སྟེར་དོ་ལོ། མི་རྒྱ། རྒྱ་མོ་འདི་སོ་མ་ཅི་མ་ཅི་ཁྱོད་ང་ཐུག་སོང་ཁོ་དེ་གུ་ད། ཤོག་ཤོག་ཤོག་གཅིག་པ་གཅིག་རྐྱང་གཅིག་པ་གཅིག་རྐྱང་། ང་དེ་ཨ་ར་ཤེས། གཅིག་པ་གཅིག་པ། རྒྱ་ཆ་ད་རྒྱ། རྒྱ་སྤྲད་བར་དེ། ཤོག་རྒྱ་རྒྱ། རྒྱ། རྒྱ་ལས་ས། ད་150་ཤོག་རྫུན་མ་རྫུན་མ་རེད་ད། ཐག་ཉེ་ཤོས་དེ་ཡིན་ད། ཐག་ཉེ་ཤོས་འགོ་བཙུགས་མ་རེད། ཐག་ཆོད་ས་མ་རེད་ང་ཚོ། ཐག་ཉེ་ཤོས་འགོ་བཙུགས་མ་རེད། ཐག་རིང་ཤོས་དེ་ཡིན་ད་ད། ཐག་ཉེ་ཤོས་ག་དེ་འགོ་བཙུགས་རེད། ཐག་ཉེ་ཤོས་དེ་གཉིས་དེ་པི་ཤ་སྤྲད་མ་རེད་ད། ཐག་རིང་ཤོས་དེ་པི་ཤ་སྤྲད་ཡོད། རྒན་ལགས་གཉིས་དྲང་པོ་བྱས་ཡ། རྒན་ལགས་གཉིས་དྲང་པོ་བྱས་ཡ། ད་རྒན་ལགས་ད་སུ་ཉེ་གི་ད། འདི་རྒྱབ་ནས་ཡོད་ད། མ་རེད། འདི་རྒྱབ་ནས་དེ་དེ་དེ་ཨོ་ལ་དེ། ད་ཉིན་ཤོས་རེད་ད་ཡ་ད་ད། གཅིག་པ་གཅིག་རྐྱང་རེད། ད་ཉང་ར་ཉང་པ་རེད་ལ་ཡིན། ད་ཉང་ར་ད། ཡ་མ་རེད། རྒྱལ་ལ་གོ་པེད་ལེ། ཤེས་ཀྱ་ཤེས་ཀ་དང་ང་ལ་སེམས་ས་བཟང་པོ་ནོ། མེ་མེ། ཨེ་ཀ། ཡང་ཡིན་རྒྱ་ས་ས། ཁྱེད་རང་འཐེན། གསུམ་པ་གསུམ་པ། མེ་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 མེ། གོ་གོ་བར་དོ་ལོག་སོང་། ཨ་ཡོ། གཅིག་གཅིག་གཅིག་ཡིན་ད། ཨ་ཡོ། ཡ་ཡ་ཡ་ཡིན་ན་གཅིག་ཡ་དགོན། མི་འདུག་གཅིག་ལོགས་ཀྱི་ལྟ་བས་བར་དོ་ལོགས་པས། ང་ལ་ནོར་མང་། ལ་པ་ཞི་བ་བྱང་ཆུབ་ཡིན་ལ། བྱང་ཆུབ་ཏིར་སྒོར་མོ་500་བྱང་ཆུབ་ཏིར་ད། ཡོད་མ་རེད་པ། ང་ཚོ་གཞུང་གིས་སྤྲད་རྒྱུ་མ་རེད། བཀྲ་ཤིས་དང་། སྒོར་མོ་བཞི། སྒོར་མོ་ལམ་པ་14་རེད་ད། བྱང་ཆུབ་ཏིར། ཞི་བ་ག་ཅི་རོ། 5000་ཟེར་བ་ད་ཏག་ཏག་བྱེད་ས་རེད་ལས་ཤོག་བྱང་ཆུབ་ད་ལྟ་དངུལ་སྤྲད་རྒྱུ། ད་5000་འདོད་ད། ཆོས་བྱང་ཆུབ་5000་སྤྲད་མ་སོང་། 5000། 5000་སྤྲད་མ་སོང་། ཆོས་བྱང་ཆུབ་500་བུ་ལེ། ཡིན་ད་ཡིན་ད། ཡིན་ད་ཡིན་ད་ཡིན་ད་ཡ། 500་ལ་5000། 500་ལ་5000། ཨོ་ཡ། ད་མ་ནོར་བ་ཅག་ཡིན། ཇག་པོཊ་ལས་ས་སོ་ཡི་དང་པོ་ནོ། དགུ་བ་ལས། ཨ་མ་གྲངས་ཀ་ལས་ཅང་སུ། ཇག་པོཊ་སུ་རེད། ཨེ་ཀ། ཨ་དེ་ཅང་སུ་གེ་རེད་དོ། ཕོག་པ་མི་ཤེས་བྱ་བ་མ་རེད། ཅང་མི་འདུག་ཇག་དེ། ཇག་དེ་མི་འདུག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 ་དེ་མ་མི་འདུག་དེ་མ་ཁག་པོ་ཤ། མ་ད་མ་ད་མ་ད་ལག་པ་མ་ད། རྒྱལ་པ་བེན། ཕག་པ་དང་བེ་གེ། ཕག་པ་དང་ད་ལྟ་གོ་བ་ཕག་པ། ཕག་ཡོད་ག་ཅི། གྲ་ཟེར་ད་གང་ཅི་པ་ཅི་བྱེད་དུ། ག་ལེ་ཚང་ཟེར་མི་འདུག་མི་འདུག་མི་འདུག་གསུམ་པ་དྲུག་པ། གྲངས་ཀ་ཕག་པ། མི་འདུག་ཕག་པ། སུ་རེད། སུ་རེད་རྒྱལ། ཐབས་ཟ་མི་འདུག་འགྲོ། ཡ་དེ་ད་རིང་ཡུག་ནི་རག་ཟེར་དེ་སྙན་པོ། འདི་བུ་ལུག་ཅག་ད། སྙན་པོ་ག་ཚོད་ར་རིང་ཡུག་དེ། འགྲོ་སྟོབས་ཆག་ཡ་འདུག་ཨ་ཡོ་ད་ད་འགྲོ་ཆགས་སོང་། སྙན་པ་རྫོགས། ང་ཚོ་དེ་གྲོགས་པོ་རྙིང་པ་ཚང་མ་ཐུག་སོང་། ང་ཚོ་དེ་སྙན་པ་ད། གྲོགས་པོ་ང་ཚོ་སི་ནེར་ཤི་རོ། ང་ཚོ་སི་ནེར་སྐོར་རེད། སི་ནེར་རོ། ང་ཚོ་ཤི་ར་ད་སྙན་པ། སི་ནེར་རེད། ད་དུས་ཚོད་ཅིག་ལ་ང་ཚོ་པར་ཊི་ཤུ་འགྲོ་ས་རོ། ད་དང་པོ་ཁོ་འགོ་བཙུགས་པ་ཞིག་རེད། ཌན་སི་ལབ་མཁན་ཁོ་རོ། ཌན་སི་ལབ་མཁན་ཁོ་ར་བསྟན་ཆེན་པོ་རེད། བོ་ནེམ་རེད། ཨ་ནི་བསྟན་ཆེན་པོ། སལ་མཱན་རེད། ངས་ཁོ་ར་སྐད་གྲགས་ཡོད་རེད། ད་སྙན་པ་དུས་ཚོད་ཅིག་ལ་སལ་མཱན་རེད། ད་རྒྱུ་རིན་པོ་ཆེ་ཐུག་རེད་ད་ང་ཚོ་ཡ། དུས་ཚོད་གཅིག་ལ་ད་ང་ཚོ་ཞུ་སྐྱིད་བཏང་ས་རོ། ང་ཚོ་ཤི་ཤི་མི་ཤི་མ་རེད་དེ་ཤི་པ། དུས་ཚོད་གཅིག་ལ་ང་ཚོ་ཤི་སྐྱིད་ཞུ་བཏང་ས་རོ། ང་ཚོ་སྒོམ་གཅིག་མེད་ད་འགྲོ་ཡི་མེད་ད། ཡ་ཀྲུ་འགྲོ་ཡི་ཅག་ཉི་མ་མེད་ས་ཆ་མེད་ཅག་ང་ཚོ་དེ་དུས་ཚོད་གཅིག་ལ་སྐྱིད་བཏང་ས་རེད། དེ་འདུག་ཆེ། ད་ང་ཚོ་དེ་གྲོགས་པོ་ཡིན་པ། གྲོགས་པོ་འདྲ་ཡིན་ལ་ཆ། ཨ་དེ་ཟེར་དེ་མི་ལ་ཟེར་དེ་ཟེར། ད་ཅིག་རང་ཆེ་ནི་མི་ཤོད། ནང་སླེབས་ས་ཡིན། དེ་རིང་ཉིན་མོ་དཔེ་སྐྱིད་པོ་བྱུང་། ཨ་ནི་མེ་ལ་ལ་རོ། རྩེད་མོ་རྩེ་མང་ཐག་ཆོད་འདུག་ཨ་ནི་འདྲ་མ་འདྲ་རྩེ་འདུག་རོ། ཨ་ནི་དཔེ་སྐྱིད་པོ་བྱུང་། ཨ་ནི་པེ་ཤ་དཔེ་ཡག་པོ་འགྲོ་སོང་། ད་དེ་རིང་སྒོར་མོ་ཕལ་ཆེར་4000 5000་ཞིག་པེ་ཤ་ཐོར་སོང་། ཡིན་ནའི་ག་རེ་ཐོར་བ་དེ་ཚོ་ཚང་མ་སློབ་གྲྭ་རང་ལ་ད་ཆེད་དུ་རེད་དང་སློབ་གྲྭ་གི་ཌྲེས་དང་འདི་ཉོ་ཡས་ཀྱི་འདི་ཡོད་ས་རེད། ཕོན་རེད། ཨ་ནི་ཡག་པོ་བྱུང་། སྐྱིད་པོ་བྱུང་། ཨ་དེ་མོ་ཡི་སྒོར་གཞས་འཁྲབ་ལེ་ཟེར་ན་ད་ལྟ་རང་ཨ་ཚོ་དེ་སྒོར་གཞས་འཁྲབ་ལེ་རེད། རོ། ཐང་ཆད་རོ། ད་དེ་ཚོད་ང་ཚོ་ཆུ་ཚོད་5་པ། ཏམ་བུ་ལ་རྩེ་མ། ཏམ་བུ་ལ་རྩེ་མ། ཏམ་བུ་ལ་རྩེ་ར། ཏམ་བུ་ལ་རྩེ། ང་ཕ་ལ་རྩེ་མ། ཨོ་པན་ཕ་ལ་སི་རུ་རྩེ་ད་ཡ། སྒོར་མོ་100་ལ་སྒོར་མོ་500་འགྲོ། འདི་ར་ཡ་འགྲོ། ད་200་ལ་1000་ར་ཡ་འགྲོ། ཨེ་འདི་བཟོས་ཤིག་དེ་རྩེ་མ། ཕལ་ཆེར་སྒོར་མོ་4000་ཙམ་ཞིག་འགྲོ་ས་རེད། ཡིན་ནའི་སྐྱིད་པོ་དཔེ་བྱུང་། ག་རེ་པེ་ཤ་འདི་ཚང་མ་སློབ་གྲྭ་གི་འཁྲབ་ཆས་ཆེད་དུ་འགྲོ་དོ། ཨེ་ཁྱད་པར་མི་འདུག་ར། ཨ་ནི་མི་ཚང་མ་སྐྱིད་པོ་བྱུང་ཤག་ད་ག་རེ་དོ། ང་ར་ཁྱེད་རྩེ་ག་རེ་རྩེ། ཁ་ས་ཨོ་པན་ཕ་ལ་སི་ཏི་རྩེ་པ། 400 500་རྩེ་ཡོད་རེད་ཡ། ཟས་ལ་ཡོད་རྫོགས། ཁ་ལག་དེ་གྲ་མི་འདྲ་བཟོས་ཤག་ཞིག་རེད་ལབ་ཀྱང་འགྲོ། ཨ་ཙི་དེ་ལས་དེ། ངས་རིང་གཡུག་ནི་རོ་དེ་རིང་ད་རིང་གོ་ར་པུ་ར་ཅ་ལག་པུ་ར་ངས་ལས་ར་ལས་ཤག་དེ་དེ་དེ། ཅ་ལག་རྒྱང་བར་དེ་ག་ཚོད་དེ། ཅ་ལག་མང་ཁྲེ་ར་རེད། རིང་ཡོད་ད་གྱོང་ཅེ་ར་མ་སྟ་ད་སེམས་ཀྱིས་གྱོང་ར་ས། དེ་དེ་ཕ་ཤ་པ་ལས་ནི་མ་ཤུག་ཨ་མ་ལག་པ་ཁྱེར་ད་དེ་ལག་པ་ལག་པ། དེ་ཨའི་ཊམ་གོ་རེ་མང་གོ་རེ། གཉིས། ཤ་པ་ཏི། ཇུས་གཉིས་ཡོད་ད་ར་གཅིག་གཅིག་གཏོང་རེ། ལག་པ་དེ་ཡང་ཡིན་ལུགས། དེ་གཅིག་གཉིས་གསུམ་བཞི་ལྔ་དྲུག་དྲུག་བདུན་བརྒྱད། དགུ་10། ཀོ་ཁིས་གཅིག་རེད་བུལ་དུ། 11། 12། དེ་པང་ཉེ་ར་ས། 14། 13 14། ཡག་པོ་བཞིན་སྟོན་དང་གཅིག་གཅིག་བཞིན་སྟོན། 15། པི་ནཊ་དུ། 16། པི་ནཊ་བ་ཊར། དེ་ཨེ་བུ་ཨེ་འདི་མང་པོ་ར་སོང་ལེ། ཕན་ཆད་ལྟ་ག་ག་ཚོད་འདུག་གི། 15་ཟེར་ས་15 20་ཟེར་ཟེར་དང་། རིང་ཡོད་ནི་ད་ཁེབ་སང་ར་སི་ལས་ཇ་གྱོང་ར་མ་སོང་། རིང་ད་ངས་ཡག་པོ་གཡུག་གི་རེད་ད་ཡང་ཉི་མ་ཡི་ལེ་མ་ཅིག་མེ་ལ་སྐབས་སུ་རིང་ཡག་པོ་ར་སོང་། ཇེ་ལ་ཟེར་ང་གཡུག་མ་བྱེད་ཇེ་ལ། ཨེ་འདི་པ་ཤ་ཁྱོད་རེད་བུལ་གཏོང་ཡ་མར་ད། ཨ་འདི་ཁྱེར་ཅི་ལ། ཨ་ལེ་རེད་བུལ་གཏོང་ཡ་མེད་ས། རེད་བུལ་གཏོང་ཏོ། འོ་དེ་འོ་དེ་ཞིག་ཨོ་ཡ་ད་འདི་ཅིག་ད་འདི་ཅིག་ཨ་ཚར། ཨོ་ད་འདི་ཅིག་འདི་ཅིག་མོ་འདི་འདི་ཅིག་འདི་ཅིག་འདི་ཅིག་ད་འདི་ཅིག་ལགས་ལགས་ལགས། དེ་དེ་པལ་བསྟན་དང་གོ་དང་པོ་བསྟན་དང་། གོ། ཨ་མོ་གོ་དེ་དེ་དེ་ཨོ་ནི་ཉེ་པོ་ཀིས། བོ་ཨ་དེ་དང་སྐྱོ། དེ་དེ་དེ་པལ་སྐྱོ། ཏོ་ཏོ་ཏོ་སྐྱོ་གོ་ཏེ་པོ་ཀ་ཤ་ཤ། ཏོ་སྐྱོ་གོ་ཏོ། སྐྱོ་གོ་ཏོ། མགྱོགས་པོ། ཡེས། དེ། ཨེ་འདི་རོ་རེ། འདི་ཨ་འདི་འདི། འདི་ད། ད་ག་ཚོད་ར་ཤི། ཇ་པ་ཏི་གཉིས་འདི་ཟེར་ནི་གཉིས་བྱེད། ཇ་པ་ཏི་གཉིས་བྱེད། སོ་མེ་གཉིས་བྱེད། སོ་མེ་གསུམ། ཨ་ལེ་སོ་མེ་གསུམ། སོ་མེ་གསུམ་དེ་བིམ་བར་གཉིས། ཨ་ནི་ཊོ་མ་ཊོ་སོ་སི་གཅིག་ཇུས་གཉིས་ཡོད་ར། གཅིག་ཏུ་ཟེར། ཇུས་གཅིག་པོ་བཏུང་། ཨ་ནི་ཤམ་བུ་གཉིས། ཤམ་བུ་གཉིས། ཨ་ཟར་གཅིག་པི་ནཊ་བ་ཊར་གཅིག་ཡི་ཙི་གསུམ། ཡི་ཙི་གསུམ། མོན་སི་ཊར་གཅིག་མོན་སི་ཊར་གཅིག་ཡ་དེ་བ་ར་ཡིན། ཨ་ནི་སྐྱིད་པོ་བྱུང་། ལགས་སོ། ཨ་ནི་དེ་རིང་ཉིན་ཐོ་འདི་དེ་བ་ར་ཙམ་བཞག་ཡིན་ལེ། ལགས་སོ་ཚང་མ་ལ།